དེ་རིང་ངས་སབ་སི་ཀ་རའིབ་ཅིག་ལས་རེད་ལེ། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཞུས་རེད། ད་ང་ཚོ་ག་པར་འགྲོ་ཡ་རེད་ན་འདི། World Europe འགྲོ་ཡ་རེད་ལེ། World Europe ལ། མོལ་ཆེན་པོ་ཅིག་དང་ང་རང་འགྲོ་རྒྱུ་དང་མེད་ལ། ཨ་ནི་ཁྲེན་ཁོ་ཚོ་ཡིན་ཅི་རེད་ཡིན་ནི། ཅི་ལ་ཅི་ཡག་ང་འདི་ལ། ང་ཚོ་ཁོ་ཚོ་དེ་ཡང་སྟོད་པའི་གོ་དང་སྟོད་པའི་ང་སྟོད་པའི་ན་དེ་མར་ཟླ་བ་ཡང་འདི་ལ་ཅི་ག་ཞིག་ཡོད་ཡིན། ཡག་པོ་ཡག་པོ། མ་ཡིན་མ་ཡིན་ད་ང་རང་ཡིན་ཅི་འདུག་ད། ད་ཡིན་ཅི་འདུག་ད་ཁོ་ན་མི་སེ་ཡིན་གྱི་མ་གང་མེད་ལ་ཡང་ཡིན་པོ། ཁོ་ཚོ་ངས་ཇོ་ལ་ཅི་འདུག་ལ་ཁོ་ས་ཡི་བེག་ཡིན་ཅི་རེད། ང་ཚོ་ཅིག་ཤི་ན་ཡོད་རེད། ཅིག་ཤི་ན་ཡོད་མ་རེད། ངའི་སབ་སི་ཀ་རའིབ་མོ་རང་ངའི་སེ་རེད་ནི། ད་ད་ད་ཧ་ལས་ནི་ངའི་ཏིག་ཏོག་ད་ལས་སོ་དེ། World Europe ད་དེ་ང་ཚོ་ཚར་དང་པོ་ཡིན་ད་ལོ་གུ་ཆི། ལོ་ཡིན་ཨིན་ཇོའི་བྱས་མ། འདི་མཐོང་སོང་། World Europe། འདི་ཕར་འགྲོ་སོང་རེད་ད་ཀི། དེ་ནི་མ་ཐོན་འགྲོ་ཨ་ནི་མོལ་འདི་ཡོད་ཟེར་ད་ང་། ཚང་མ་ཆུ་ཤོག་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཨ་ལེ་སོ་དེ། མོལ་ཡུ་རོབ་ཀྱི་མོལ་ཆེ་ཤོས་ཡིན་ཟེར། ད་འདི་ནས་འགྲོ་གི་ཞུ་ར་ང་ཚོ། ཕེབས་ཤོག་ཕེབས་ཤོག་ཕེབས། ད་འོ་ད་མ་རེད། ད་ད་ལོ། ཕེབས་ཤོག་ཅི་ལ་ཅི་ཟེར་ར། ཁུ་ཏེ་པར་ཞིག་ཡིན་ར། ཡ་དེ་པ་ཆ་པ་འགྲོ་འགྲོ་ཞིག་འདུག་སིང་ཙེ་རུ། ཨོ་ལེ་ཡིན་ན་ཨིན་འདྲ་ས་འགྲོ་པ་ཆ་པ་འགྲོ། ཨ་མ་ནས་ཞུ། ད་ང་ཡོད་དགའ་སོ་ཡ་ཡོད་མིན་ན་ཡོད་དགའ་སོ། སྐྱེ་བའི་གཅིག་ལ་གཅིག་འཛི་ག་འདི་ལ་དེ། ད་དེ་ང་རང་གྲོགས་མོ་འདི་བསྟན་ལ། གྲོགས་མོ་དེ་ཚོ་ཤུ་གུ་ལ་ལ་འདི་ཞིག་བསྟན་འདི། འདི་པའི་ནང་ལ་ཟེར་ར་ཡ། ཁྱོད་ཨ་ངའི་ནང་ལ་ཟེར་ར་ཉི་མའི་ནང་། འདི་ནང་ལ་ཟེར། གྲོགས་མོ་འདི་ནང་ལ་ཟེར། གྲོགས་མོ་འདི་བསྟན་འདི་ལ་ང་རང་བདག་ལ་དེ། ཞེ་དྲག་མ་ཤེས་500ག་ཚོད་རེད་ཤག 500དང་འདི་ལ་བསྡད་མེ་ཏོག་འདི་སྙིང་རྗེ་སེམས་པ་སྐྱིད་པོ་ཞིག་ཆགས་དེ་སྙིང་རྗེ་ལ། ཁོང་ཚོས་མེ་ཏོག་དངོས་གནས་སུ་བཏང་གི་ཡོད། མང་པོ་ནི་འདི་མ་སྙིང་རྗེ་ལ། སྙིང་རྗེ་བྲལ་ཞིག་དེ་མེ་ཏོག་འདི་ཚོ་ཡང་སྙིང་རྗེ་མོ་སྐྱེས་ན་སྐྱེས་ཏེ། ཁོང་ཚོ་ཕ་ཁོང་པ་སི་སྐྱེས་སྙིང་རྗེ་མོ་འདི། ཨ་ལུ་མེ་ཏོག་ཡོད་ཀྱི་རེད་ཟེར་བ་གང་སྙིང་རྗེ་བྲལ་ཤར་གྱི་རེད་དེ། ང་མ་སྙིང་རྗེ་ལ། མེ་ཏོག་སྙིང་པོ་ཞིག་གི་ཁོང་ཚོ་ཞིག་གི་མོ། དེ་ལ་མེ་ཏོག་ཁེའུ་རེད་ད་འོ་ནོ་ར། ད་ལ་ཤ་པ་ཧོང་ཆུ་ཆུ། ཨ་མ་ཤི་ཤི་ཤི་ནོ་ཡིན་ཁི་དེ་ཤི། རྗེས་མ་ཞི་ཅན་མི་སི་ལན་ལ་ལོ་ང་ལས་ང་ལིང་གི་ལམ་ཐང་ལ་ཏོ་ནི་ཁིན་མེ་ཏོག་ཤི། འདི་མི་ཤེས་ཉོན་པ་དེ་ནི། མི་ཤེས་དཔེ་འོ་དེ་ཏག་ཏག་ཞུས་ཁ་ལ་དང་ཉེ་ཉེ་ཉི་མ་འདི་དང་གནམ་གཤིས་འདི་དང་ཉེ་འདི་དེ་མི་ཤེས་ཀ་ལ་འདི་དཔེ་མེད་ཅི་སི་མ་ང་མི་ཡེ་ཅི་ན་འདི་ཅི་རི་དེ་ལེ་མི་ཡེ་ཅི་ཨ་ལེ་པོ་དེ་ལེ་པོ་སི་མེད་ན་དེ་ངེ་ལ་ས་ངའི་མིང་ཌིས་ཀའུན་20%ཡོད་རེད་ལ་ས་འོ་འདི་ཡོད་དེ་ལོ་ཁྱེད་རང་ཚ་པོ་ཞིག་ཡག་པོ་ཨ་ཀྱུ་ཡོད་ལ་ཀུ་ཤི་མི་ལ་ཡོད་ཀྱུ་ཤི་བ་བའི། ལེན་པོ་ཡོད་ན་ཀོ་མེན་ཊ་བྲིས་བྲིས་པ་རེད། ལེན་པོ་ཡོད་ན་ཀོ་མེན་ཊ་བྲིས། ལེན་པོ་མིན་ན་ཡ། ཐམ་ཛབ་ཅེ་དང་ལའིཀ་ཅིག་ཅོག་དང་། ཡ་ཚར་སོང་། སྤྲིན་པ་ལེན་ནས་ཚར་སོང་། ལགས་ཀྱི་ཞུ་ཡིན་གྱི། འདི་ཡག་པོ་རེད་ལ། ཉོ་ཆ་ག་ལེ་ང་ཚོ་རྒྱལ་ང་ར་ད་སབ་སི་ཀ་རའིབ་མ་རེད། སབ་སི་ཀ་རའིབ་པའི་མོ་ར་པའི་ཉོ་ཞུ་ཡ། ག་ལེ་ག་སོ། ག་ལེ་ཞུ་དགོས་ད་མོ་ཉིན་རྗེ་ཞེ་དྲག་ཞིག་ན་མ་ཤི། ཆོས་ཅང་ཞིག་ན་མ་ཤི་ཅི་ལ། ང་ཚོ་མོ་ལ་ཆོས་ཅང་ཞིག་ཡ་ལ། ཆོས་ཅང་ཞེས་ལེན་དོ། ཚར་སོང་། ད་གྲོགས་པོ་ཞུ་དུ་ཡོད་གྲོགས་པོ་ཡོད་ང་ད་མེད། མི་ཞུ་དུ་ད། ང་ད་ཨེ་ནར་ཇི་གྲོགས་པོ་མེད་ན་ཚར་སོང་། ད་ཞིམ་པོ་ད་ཁ་ལག་ཞིམ་པོ་ཡོད་ད་དེ་ཡོད་ལ་ཤ། མང་པོ་ཡོད་མ་རེད། གཉིད་ཁུག་ཡོད་འགྲོ་འདུག་ཞེ་སྡང་གི་ནང་ཤ་རྫུན་མ་ཕེབས། བ་ཞིམ་པོ་ཞིག་ཞུ། ཡ་ནི་ཀ་ཧ། དང་པོ་ཁྱེད་རང་ང་ཡི་དོན་དུ་ངའི་སེམས་པ་ཏིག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 ་कैसा लगा मेरा मजाक? ང་ཡི་མཉམ་དུ་ཞབས་བྲོ་རྒྱབ་ཤོག་ཏ་ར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 །